ང་ཚོ་ཐོག་མར་རྡ་རམ་ས་ལ་ཆོས་ཚོགས་ཚོགས་ཆེན་ཚོགས་པ་རེད། དེ་དུས་ཙ་ནས་ཨེ་ནི་ཀརྨ་པ་སྐུ་གོང་མ་ཀརྨ་པ་རིན་པོ་ཆེ་རེད། ཨེ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ་རེད། ཨེ་ནི་ད་ག་ནང་བཞིན་གྱི་དེ་དུས་འབྲུག་པ་ཐུགས་སྲས་ད་གཙོ་བོ་རེད། སྐྱབས་རྗེ་འབྲུག་པ་ཐུགས་སྲས་ཡོད་རེད། ཨེ་ད་ག་ནང་བཞིན་ད་དེ་དུས་འབྲི་གུང་ཞེ་པོ་རང་ཡོང་བ་མེད་བསམ་བྱུང་། ཆེ་ཚང་ནི་ཚུར་ཕེབས་རྒྱུ་རེད། འབྲི་གུང་ཆུང་ཚང་ཚུར་མ་ཆེ་ཚང་རེད། ཚུར་བོད་ནས་ཕེབས་རྒྱུ་རེད། འདུག་བྱས་ནས་ང་ཚོ་ཚོགས་པ་རེད། ཨེ་ནི་བདུད་འཇོམས་ཅིག་ཡོད། བྱས་ནས་གཞུག་གུ་བདུད་འཇོམས་ཤིག་ང་གསུང་གི། རྡ་རམ་ས་ལ་ང་ཚོ་ཆོས་ཚོགས་ཚོགས་འདུ་ཚོགས་ནས་བདུད་འཇོམས་ཤིག་ཚོགས་འདུ་ཡོད་རེད། ཨེ་ནི་ཚོགས་འདུ་གྲུབ་བྱས་ཀ་བློན་སྦུག་ལ་ཡ་ཕྱིར་ཕེབས་གྲུབ་པའི་ཁ་ཐུག་ལ་ཡ་རིན་པོ་ཆེའི་སློབ་མ་དེ་འདྲས་རིན་པོ་ཆེ་མཇལ་ཁ་བཅར་བྱས་འོ་ཟེར་ད་ད་རེས། ཨེ་ནི་རྡ་རམ་ས་ལ་ཆོས་ཚོགས་ཚོགས་འདུ་ཚོགས་ནས་ད་ག་ཚོད་ཆོས་པ་ཚང་མ་ལོ་དགེ་ལུགས་པ་བྱེད་དགོས་རེད་ཟེར་ནས་གཏན་འབེབས་བྱས་པ་རེད་ཟེར་འདུག་ད་ག་འདྲ་ཡིན་ན་ཟེར་ནས་ཞུ་གིན་སོང་རེད། ཨེ་ནི་རིན་པོ་ཆེ་གིས་སུས་ཟེར་གྱི་འདུག་རྡ་རམ་ས་ལའི་ཆོས་ཚོགས་ཀྱི་ཚོགས་ཆེན་ལ་ང་ཡོད། ཆོས་ལུགས་སོ་སོ་སོའི་མི། དེ་སྔའི་མི་ད་ག་ཚོད་རེད། མི་ག་ཚོད་རེད། མི་ཆོས་བརྒྱུད་ཀྱི་མི་ཡོད་བསྡད་པ་དེ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་གཅེས་འཛིན་བྱེད་དགོས་རེད་ཟེར་ནས་ང་ཚོ་འདུག་ཟེར་ནས་གྲོས་ཆོད་བཞག་ཡོད་རེད། འདུག་གོ་བསྡུར་བྱས་པ་རེད་མ་གཏོགས། བོད་ཀྱི་ཆོས་ལུགས་ཆོས་བརྒྱུད་ཚང་མ་ལོ་དགེ་ལུགས་པར་བྱེད་དགོས་རེད་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད་ད། རིན་པོ་ཆེ་གསུངས་ཡིན་གསུངས། རིན་པོ་ཆེ་རང་ཡིན་པས་ཡ་མཚན་མཚན་བྱས་ང་གསུངས་བྱུང་། རྩ་བ་དེ་འདྲས་ད་དུས་ཚོད་ཞེ་པོ་ཅིག་དཀྲུགས་ཡོད། སྐད་ཆ་ཞེ་པོ་ཅིག་དཀྲུགས་དེ་འདྲ་བྱུང་སོང་།